ནི་མཛད་རིམ་དེ་བ། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཞོན་ལྷ་རྩེ་ཟླ་བ་ཚེ་རིང་ལགས་ནས་ཐུགས་རྗེ་ཆེ་ཡི་གསུང་བཤད་གནང་རྒྱུ་དང་བཅས་མཛད་སྒོ་གྲོལ་རྒྱུ། སྐུ་མགྲོན་རྣམ་པ་གཉིས་དང་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ། སྤྱི་འཐུས་རྒྱུན་ལས་རྣམ་པ་རེད། ད་ག་ནང་བཞིན། དེར་ཕེབས་པའི་ཚོགས་བཅར་རྣམ་པ་ལ་འཚམས་འདྲི་ཞུ་བ་དང་འབྲེལ་ནས། ངས་ཐུགས་རྗེ་ཆེ་མ་ཞུས་སྔོན་ལ་ཡང་འདི་ཞུ་དགོས་བསམ་སོང་ལ། སྐུ་མགྲོན་རྣམ་པ་གཉིས་དང་ང་ཚོ་ཚོགས་བཅར་བ་ཚང་མ་ལ་ཡང་ཅིག་ངོ་སྤྲོད་ཟེར་ན་རེད། གང་ལྟར་ཅིག་གིས་འདི་ཞུ་ཡ་ལས་དེ་རིང་ང་ཚོའི་དེ། དབུ་མའི་ལམ་གྱི་ཐོག་ལ་ན་གཞོན་བསམ་བློ་གི་ཚོགས་འདུ་དེའི་ཐོག་ལ་ཡ། ཚོགས་པ་སྐྱིད་སྡུག་ཁག་རེད། མཐོ་སློབ་རེད། ཨ་ནི་ཅིག་གི་ད་ག་ད་ཆོལ་ཁ་གསུམ་གྱིས་གཙོས་པའི་ཅིག་ཚོགས་པ་དེ་གའི་དེ་ཕྱིན་ཁྱོན་བསྡོམས་ཚོགས་པ་16་ནས་འདུག་སེ་བྱས་ནས་མཉམ་ཞུགས་ཞུས་ཡོད། ད་འདི་ཡང་ང་ཚོས་ཅིག་གི་འདུག་སེ་ཞུ་དགོས་རྒྱུ་མཚན་དེ་ཡང་ད་ཅིག་ང་ཚོའི་དབུ་མའི་ལམ་འདི། ད་བར་དུ་རེད། ད་སྤྱིར་བཏང་ང་ཁོ་ངའི་ངོས་ནས་ཟེར་ན་དབུ་མའི་ལམ་ལ་ད་འདས་ཟིན་པའི་དུས་ཚོད་ལ་ང་རང་སྒེར་གྱི་ཐོག་ནས་ལས་ཀ་དེ་བྱས་མྱོང་། ཨ་ནི་ད་ད་ལོ་2020་ག་རེ་ཟེར་བ་རེད། དེ་22་ཀྱི་ལོ་ལ་འདུག་སེ་ནས་རྒྱུན་ལས་ལ་མི་མང་གི་བདམས་ཐོན་བྱུང་ནས་འདུག་སེ་རེད། དེ་ཡིན་དུས་ངའི་གི་ད་བརྒྱུད་རིམ་གྱི་ནང་ལ་ཅིག་ཞུས་པ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་དེ་ད་ང་ཚོ་ཚོགས་སྡེ་རེད། མི་སྒེར་རེད། ད་ཅིག་གི་ག་བ་ཅིག་གང་ལྟར་ཅིག་གི་དབུ་མའི་ལམ་གྱི་སྐོར་ལ་ག་བ་ཅིག་ཞུས་པ་ཡིན་ན་ཡང་ཚང་མ་ལོག་གི་ཅིག་གི་རྒྱབ་སྐྱོར་དང་ད་འདི་ལ་ཡང་ཅིག་ག་ཚོད་རེད། དེ་འདྲའི་ཅིག་རྒྱབ་སྐྱོར་མཚོན་བྱེད་ཀྱི་རྣམ་པ་དང་སེམས་ཤུགས་ཡོད་པ་གང་ལྟར་འདི་འདྲའི་གི་རྣམ་པ་ཅིག་མང་པོ་ཡོད་དུས་ཙམ་པ་དེ་ཡང་ཁོ་ང་ཚོ་ཡིན་པ་ཡིན་ན་ཡང་ཅིག་ཚང་མ་ལ་ཡང་གོ་སྐབས་ཕུལ་དགོས་འགྲོ་ཅིག་འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་འདུག་སེ་ད་ང་ཚོའི་བོད་སྐད་གོ་པལ་པུར་རེད། ས་རཱ་མཐོ་སློབ་རེད། ནོར་གླིང་མཐོ་སློབ་རེད། ད་འདུག་སེ་བྱས་ནས་གང་ལྟར་ཅིག་ཚོགས་པ་ཆེ་ཁག་དང་འདི་གའི་དེ་ལ་ཧ་ཅང་མ་ལུས་པའི་ཐོག་འདུག་སེ་གོ་སྐབས་ཕུལ་བ་ཡིན། ཨ་ནི་གོ་སྐབས་ཕུལ་བ་ནང་བཞིན་ཨ་ནི་ཁོ་རང་ཚོ་ཡིན་པས་ད་ཅིག་ང་ཚོས་ཀྱི་གོ་སྐབས་ཁ་ཤས་ཤིག་ཕུལ་བ་ན་ཁོ་རང་ཚོ་ད་འདི་ལྷག་ཙམ་ཞིག་ཡོང་ཆོག་གི་རེད་པས་ཟེར་དེ་འདྲའི་གི་བཀའ་གནང་བ་དེ་འདྲ་བྱུང་སོང་། ཨ་ནི་དེ་རིང་མ་ཟད་དེ་རིང་འདིའི་ཐོག་ལ་ཡང་ད་སློབ་ཕྲུག་དེ་འདྲའི་དང་ཡང་གཞན་པ་དང་བླངས་དེ་འདྲའི་ཐོག་ནས་འདུག་སེ་ཕེབས་པ་དེ་འདྲའི་ཁོ་རང་ཚོ་ངོས་ཀྱང་འདུག་སེ་ཕེབས་འདུག་འདུག་སེ་བྱས་ནས་ད་གང་ལྟར་ང་ཚོའི་དེ་རིང་གི་ཚོགས་འདུ་ཟེར་ན་རེད། བགྲོ་གླེང་འདིའི་ཐོག་ལ་ཡང་ཚོགས་སྡེ་དང་མཐོ་སློབ་འདྲ་མིན་ཁག་16་འདི་འདུག་སེ་ཕེབས་ཡོད་ཟེར་ནས་རྣམ་པ་གཉིས་ལ་ངས་འདུག་སེ་འདི་ཞུ་ཡ་ཡིན། ཨ་ནི་འདི་དང་ད་ངས་འདི་ཞུ་ཡ་ལ་ཡ། ང་ཚོ་བོད་མི་རིགས་འདི་59་ལོ་ནས་བྱས་ནས་ད་གང་ལྟར་ཕྱི་ནང་གཉིས་སུ་འདུག་སེ་ནས་ཁ་གྱེས་བསྡད་ཡོད་རེད། ད་ང་ཚོ་འདི་59་གི་ལོ་ད་ཅིག་ང་ཚོ་གི་ད་ཕ་མ་ཟེར་ན་རེད། མི་རབས་རྒན་པ་ཚོ་འདུག་སེ་བཙན་བྱོལ་ལ་འདུག་སེ་ཕེབས་དགོས་བྱུང་བ་རེད། འདི་ཡང་ཡོང་སྙིང་འདོད་པ་དང་འགྲོ་སྙིང་བྲོ་འདོད་པ་འདི་འདྲའི་གི་ངང་ནས་ཕེབས་པ་ཅིག་མ་རེད། སོ་སོའི་ལུང་པ་ལ་ཡང་མ་བོས་ཀྱི་མགྲོན་པོ་ཅིག་གིས་བཙན་ཤེད་ཀྱི་ཐོག་ནས་མི་གི་ད་ཅིག་གི་རང་དབང་མནར་གཅོད་ཚང་མ་འཕྲོག་ནས་ཐ་ན་སོ་སོའི་ས་ཆ་ཡན་ཆད་ཚང་མ་འཕྲོག་ནས་ང་ཚོ་ད་ཅིག་འདུག་སེ་ནས་འུ་ཐུག་ཐབས་ཟད་པའི་སྒོ་ནས་འདུག་སེ་ནས་བཙན་བྱོལ་བ་ཆགས་བསྡད་ཡོད་རེད་ལ། ཆབ་སྲིད་ཀྱི་བཙན་བྱོལ་བ་ཅིག་འདུག་ཆགས་བསྡད་ཡོད་རེད། བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་འདི་གས་འདི་ཨ་ནི་ཅིག་གི་ག་ཚོད་རེད། ང་ཚོའི་གི་ད་ཅིག་ག་ཚོད་རེད། མ་རྩ་ཟེར་ན་རེད། གང་ཟེར་ན་རེད། ཁོང་ཚོ་ཆགས་བསྡད་རེད། ཁོང་ཚོ་གི་ཁོང་རྣམ་པ་གི་སེམས་ཤུགས་དང་ལ་རྒྱ་འདི་གས་འདི་འགྱུར་བ་མེད་པ་རི་ལྟ་བུ་ཅིག་གནས་བསྡད་ཡོད་རེད། ཁོང་རྣམ་པ་གི་རེ་བ་བཅོལ་ས་དང་ཡིད་ཆེས་བྱེད་ས་རེད། མ་འོངས་པའི་ད་གང་ལྟར་ཅིག་ལྷག་པར་དུ་མ་འོངས་པའི་རེ་བ་བཅོལ་ས་དེ་ང་ཚོ་བཙན་བྱོལ་ལ་ཡོད་པ་འདི་གས་འདི་ཆགས་བསྡད་ཡོད་རེད། བཙན་བྱོལ་བ་འདིའི་ནང་ལ་ཡང་ང་ཚོ་བཙན་བྱོལ་བ་འདིའི་ནང་ལ་ཡང་མི་རབས་ད་འདུག་སེ་ནས་མི་ཐོག་གསུམ་པ་འདྲ་བོ་ཅིག་འགོ་བཙུགས་འདུག་སེ་འགྲོ་བའི་དུས་ཚོད་ཅིག་འདུག་སེ་འཁེལ་བསྡད་ཡོད་རེད། འདིའི་ནང་ལོགས་ལ་ཡང་འདས་ཟིན་པའི་དུས་ཚོད་ནང་ལོགས་ལ་ཡང་མི་རབས་རྒན་པ་རྣམ་པ་ཚོས་ཀྱི་སྐུ་ལས་ཚད་མེད་བསྐྱོན་པ་ལ་བརྟེན་ནས་ད་ལྟ་ང་ཚོའི་བོད་པའི་གི་གནད་དོན་འདི་ད་ཅིག་རྒྱལ་སྤྱིའི་གི་རང་བཞིན་ཅན་དུ་འགྱུར་ཐུབ་ནས་ད་ང་ཚོའི་གི་ཅིག་འཐབ་རྩོད་ཅིག་བྱས་པ་ཡིན་ན་ཡང་ཅིག་མང་གཙོའི་གི་ལམ་སྲོལ་གྱི་ཐོག་ནས་སྒོ་གང་ས་གང་ནས་ཅིག་འཐབ་རྩོད་བྱེད་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་པ་ཅིག་རེད་བ། བྱེད་ཡས་ཀྱི་ད་ཆ་རྐྱེན་ཆ་ཚང་ཚང་བསྡད་པ་ཅིག་དེ་འདྲའི་ཅིག་གི་གནས་བབ་ཅིག་འདུག་བྱས་ནས་ཁོང་རྣམ་པ་ཚོས་སྐུ་ལས་བསྐྱོན་པ་ལ་བརྟེན་ནས་འདུག་བྱུང་བ་རེད། ད་ང་ཚོའི་གི་འདི་ད་ལྟ་གི་ན་གཞོན་རྣམ་པ་ཚོས་ཀྱི་ད་གང་ལྟར་ཅིག་གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་ཟེར་ན་རེད། བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་མ་སེལ་བར་དུ་ང་ཚོའི་གི་འཐབ་རྩོད་དེ་ད་ལྟ་སྐུ་མགྲོན་རྣམ་པ་ཚོས་ཞུས་པ་ནང་བཞིན་རེད། རྒྱུན་འཁྱོངས་བྱེད་དགོས་ཀྱི་ཡོད་རེད། འདི་ང་ཚོ་ལ་ཅིག་ང་ཚོ་ལ་ལས་འགན་ཡོད་རེད། འདི་ང་ཚོ་ངེས་པར་དུ་ནམ་ཡང་དྲན་པ་བརྗེད་རྒྱུ་ཡོད་མ་རེད། དེའི་ཐོག་ནས་ད་ཅིག་ང་ཚོའི་ངོས་ནས་ཡིན་པ་ཡིན་ན་གལ་ཆེ་དོན་ཆེན་དུ་བརྩིས་ནས། རྣམ་པ་ཚོ་དེ་འདུག་སེ་ནས་སྐོང་ཚོགས་ཞུས་པ་རེད། དེ་འདྲས་ཡིན་དུས་རྣམ་པ་ཚོས་ག་ཚོད་དོན་ཆེན་བརྩིས་ནས་འདུག་སེ་ཕེབས་པ་རེད། དེ་འདྲས་ཀྱི་ཕེབས་པའི་ད་ཅིག་ང་ཚོའི་གི་དེ་ཚོགས་འདུ་དེ་འདྲས་ཀྱི་ཐོག་ལ་ཡང་དེ་རིང་ང་ཚོའི་གི་ཅིག་ག་རེ་ཟེར་རེད། ད་སྐུ་མགྲོན་རྣམ་པ་གཉིས་རྣམ་པ་ཚོས་མཁྱེན་གྱི་རེད། ད་ཅིག་གི་བོད་ཁྱིམ་སྤྱི་ཁྱབ་ཀྱི་འགན་འཛིན་གཅིག་དང་གཅིག་ནི་ད་ང་ཚོ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་གལ་ཆེ་ཤོས་ད་བདེ་སྲུང་འདུག་ཟེར་བཀའ་བློན་ཆགས་བསྡད་ཡོད་རེད། ཁོང་རྣམ་པ་གཉིས་ཀྱིས་ད་ཅིག་ག་ཚོད་ང་ཚོ་ཚོགས་པ་བྱེ་བྲག་པ་འདྲ་བོ་ཅིག་དང་ཚོགས་སྡེ་ཆུང་ཆུང་འདི་འདྲས་ཀྱི་ད་ཅིག་གི་ག་ཚོད་འགན་འཛིན་འདྲ་བོ་དང་མི་སྣ་འདྲ་བོ་འདི་འདྲས་གལ་ཆགས་བསྡད་ཡོད་མ་རེད། ཁོང་རྣམ་པ་ཚོ་གི་ད་ཅིག་གི་ཕྱག་ལས་ཀྱི་མཛད་འཕྲིན་དེ་ཚང་མ་ལོག་གིས་མཁྱེན་གྱི་རེད། ཧ་ལས་པའི་མཛད་འཕྲིན་རྒྱས་པོ་རེད། ཕྱག་ལས་མང་པོ་རེད། ཅིག་ག་ཚོད་རེད། གལ་ཆེ་དོན་ཆེན་མང་པོ་ཞེ་པོ་ཅིག་གང་ལྟར་ཅིག་འདུག་ཕྱིན་ཕྱག་ལས་གནང་དགོས་ཀྱི་ཡོད་རེད། ཅིག་དེ་འདྲ་གནང་དགོས་ཀྱི་ཡོད་དུས་ཙམ་པ། ཡིན་ན་ཡང་ང་ཚོའི་འདིའི་ཚོགས་འདུ་འདི་ད་གིན་ཁོང་རྣམ་པ་ཚོ་གསུངས་པ་ནང་བཞིན་ང་ཚོ་མི་རབས་གཞོན་པ་ཚོ་ལ་ལས་འགན་གལ་ཆེན་པོ་ཅིག་དང་མི་རབས་འདི་རྒྱུན་མཐུད་དགོས་ཀྱི་ཡོད་པ་དེ་འདྲའི་གི་གལ་གནད་ཅན་ཅིག་ཡིན་པར་བརྟེན་ནས་ཁོང་རྣམ་པ་ཚོས་དེ་ཆེད་དུ་འདུག་ཟེར་ནས་ཆིབས་བསྒྱུར་བསྐྱངས་གནང་སོང་། ཨ་ནི་བསྐྱངས་གནང་པ་མ་ཟད་ཨ་ནི་ཅིག་གི་བཀའ་སློབ་བཀའ་དྲིན་ཟབ་ཞིང་རྒྱས་པ་དེ་འདྲས་ཅིག་འདུག་ཟེར་ནས་གནང་སོང་། དེ་ཡིན་པ་སོང་ཙང་ང་ཚོའི་དེ་ཅིག་གོ་སྒྲིག་བྱེད་མཁན་རྒྱུན་ལས་རྣམ་པ་ཚོ་རེད། ཚོགས་བཅར་རྣམ་པ་ཚོ་རེད། ཚང་མ་གི་སྐུ་ཚབ་ཞུས་ནས་ཁོང་རྣམ་པ་གཉིས་ལ་ཡང་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ད་འདུག་སེ་འདིའི་རྗེས་ལ་ཡང་ད་ག་རེ་ཟེར་རེད། གསོལ་ཇའི་བར་གསེང་དང་འདིའི་རྗེས་ནས་ང་ཚོ་ཡང་ག་རེ་ཟེར་རེད། ད་ལྟ་མཛད་རིམ་ནང་འཁོད་པ་ནང་བཞིན་ང་ཚོ་འདི་འདིའི་མུ་མཐུད་ནས་འགྲོ་ཆོག་པ་རེད།